ཨོ་རྣམ་པ་ལྷན་རྒྱས། ད་ལྟ་ང་ཚོ་ཐོན་ཡོད་ས་འདི་ཡིན་ན་ད་གཅུང་རི་བོ་ཆེ་དགོན་པ། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་རིགས་ཀྱི་གདན་ས་གཙོ་བོ། དེ་ནས་ད་ཁོང་རིགས་ཀྱིས་བཞེངས་པའི་མཆོད་རྟེན་བཀྲ་ཤིས་སྒོ་མང་གི་མདུན་ན་ཐོན་བསྡད་ཡོད། མཆོད་རྟེན་འདི་འདྲ་ཟེར་ན་ད་ཁོང་རིགས་དགུང་ལོ་88་ཀྱི་སྟེང་ད་དབུ་བཙུགས་ནས། དེ་ནས་ད་ལོ་8་ཀྱི་རིང་བཞེངས་བསྡད་ལས་ད་ལེགས་འགྲུབ་བྱུང་ནས། དེ་ནས་བཟོ་བོའི་ཆ་ནས་བཤད་ན་ད་བྱང་ངམ་རིང་དང་དེ་ནས་ལྷོ་ཤེལ་དཀར་གྱི་ད་བཟོ་བོ་བརྒྱ་ཕྲག་ཁ་ཤས་འདུས་བསྡད་ལས་ད་ལོ་8་ཀྱི་རིང་བཞེངས་ནས་དེ་འདྲ་ཞིག། གནའ་བོའི་བཤད་རྒྱུན་སོགས་ན་ད་ཕྱི་མཆོད་རྟེན་དང་ནང་ཁང་བའི་རྣམ་པ་ཡིན་ཟེར། མི་ཚད་ཀྱི་ཁང་མིག་96་ཡོད་ནས་ད་ཁང་མིག་རེ་རེ་གི་ནང་ད་སྐུ་གསུང་ཐུགས་རྟེན་དང་ལྡེབས་བྲིས་བསམ་གྱིས་མི་ཁྱབ་པ་མང་བོ་ཞིག་ཡོད་ན་ཡང་། ད་རིག་གསར་ལ་སོགས་པའི་སྐབས་སུ་ད་ཆག་འཇིག་ཆེན་པོ་ཐེབས་སོང་ནས། འོ་དེ་འདྲ་ཡིན་ཁོ་གི། འདིའི་གཟུངས་འཇུག་ལ་རྡོ་ནག་གི་བཀའ་བསྟན་འགྱུར་ཚར་གཅིག་ཡོད་ཟེར། ད་སྐབས་དེ་ཡོད་གི་རྡོ་གི་སྟེང་ང་ད་བཀའ་འགྱུར་བསྟན་འགྱུར་བརྐོས་ད་ལས་ད་འདི་ནང་ཚར་གཅིག་བཞུགས་ནས། ནས་མཆོད་རྟེན་གི་བང་རིམ་ཡན་འདྲ་ཟེར་ན་གནའ་སྔ་མོ་བ་གི་གསེར་ཟངས་ཁོ་ན་ལས་གྲུབ་པ་ཡིན། ད་དེ་ཡང་ཆི་ཟེར་དགོས་ནོ་གོ། ད་རྒྱུ་འབྱོར་བ་གི་ཆེད་དུ་མ་ཡིན་པར་ད་སངས་རྒྱས་ཀྱི་བསྟན་པ་དར་བ་དང་དེ་ནས་སེམས་ཅན་ལ་བདེ་སྐྱིད་འབྱུང་རྒྱུ་སོགས་ད་དགོས་པ་མང་བོ་ཟིག་གི་ཆེད་དུ། ད་ལས་ནོ་ཁོང་གི་རྣམ་ཐར་དེ་ཚོའི་ནང་ཡོང་གོ་ནི་དེ་འདྲ་ཡིན་གོ་གི། ད་ཡར་གཙང་གི་ཕྱོགས་འདི་དང་འདི་ལྟ་བུའི་ད་མཆོད་རྟེན་ཟེར་ན་འབུམ་པ་ཟེར་ན་འདི་མོ་གི་ཆེན་པོ་མང་བོ་ཟིག་ཡོད་ག། ད་དཔེར་ན་ད་ད་ལྟ་ཉམས་གསོ་ཡེད་བཞག་གོ་ནི་ཟིག་ག། ད་གཅིག་གི་ཁྲོ་ཕུ་ལོ་ཙཱ་ཡི་མཆོད་རྟེན་འདི་ར། དེ་ནས་ད་ཐང་སྟོང་རྒྱལ་པོ་ཁོང་རིགས་གི་ད་མཆོད་རྟེན་གཅུང་རི་བོ་ཆེའི་མཆོད་རྟེན་འདི། དེ་ད་ཉམས་གསོ་བྱེད་མ་ཐུབ་པ་ད་དཔེར་ན་རྒྱང་འབུམ་མོ་ཆེ་དང་དེ་ནས་འབྲུག་ར་ལུང་དགོན་པའི་མཆོད་རྟེན། དེ་ནས་ཇོ་ནང་མཆོད་རྟེན་མཐོང་གྲོལ་ཆེན་མོ། འོ་ད་འདི་དང་འདི་ལྟ་བུའི་ད་མཆོད་རྟེན་མང་བོ་ཟིག་གཙང་གི་ཕྱོགས་ན་ཡོད་ནི་དེ་འདྲ་རེད། འདི་ཚོའི་བཞེངས་སྟངས་ད་དེ་ཚོ་ཚང་མ་ཅིག་དམིགས་བསལ་བའི་ཁྱད་ཆོས། དེ་ནས་མཛེས་བཀོད་ད་ཅིག་གང་ས་ལ་དྲུག་གི་སྟེང་ནས་ཅིག་ཧ་ལས་དགོས་པ་དང་ཧང་སང་དགོས་པ་ངོ་མས་དེ་འདྲ་བཞེངས་ཡོད་ནི་དེ་འདྲ་རེད། འོ་ད་དེ་ནས་འདི་གཅིག་ལྟོས་ད། ད་འདི་འདྲ་ཟེར་ན་མཆོད་རྟེན་གི་ནང་ལྡེབས་བྲིས་ཅུང་ཆ་ཚང་ཤོས་ལྷག་བསྡད་ཡོད་ནི་དེ་འདྲ་རེད། ད་དེ་མ་གཏོགས་ལྡེབས་བྲིས་མང་ཆེ་བ་ད་འཇིག་སོང་ཟེར་གོ་གི་མོ། ད་ཕྱི་སོ་མཆོད་རྟེན་གི་གཟུངས་འཇུག་མ་འཇིག་ནོ་མ་གཏོགས་དེ་ནས་ཕྱི་སོ་མང་ཆེ་བ་ད་འཇིག་སོང་ངི། དེ་ནས་ད་ཆོས་སྒོ་སླར་འབྱེད་ཀྱི་སྐབས་བ་ད་བསྐྱར་གསོ་ཡིན་ནི། དེ་ནས་ད་ལྟ་བསྐྱར་གསོ་ལེགས་པོ་བྱས་ཡོད་པ་ད་འདི་འདྲ་ཞིག་རེད། 抖音。